བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་ད་ལྟ་ཁོ་བིད་19འི་ནད་འབུ་གཉན་སྲིན་ད་སར་ཁོ་བི་གཉིས་པའི་སྐོར་ལ་ཨ་ནི་ཐུང་ཐུང་ཅིག་ང་ཚོ་ངོ་སྤྲོད་ཞུས་ཚར་བ་རེད། ད་ད་རིང་ང་ཚོ་ཁོ་བིད་19འི་ནད་གཞིའི་ཐོག་ལ་ཨ་ནི་ངོ་སྤྲོད་པིག་པིག་ཅིག་ཞུ་ཡ་ཡིན། ད་ནད་གཞི་འདི་སྤྱིར་བཏང་ཕོག་པའི་སྐབས་ལ་ཨ་ནི་ན་ཚ་བྱུང་སྟངས་འདི་འདྲ་མིན་ཞེ་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ནས་མང་པོ་ཅིག་ལ་ནད་རྟགས་མེད་པའི་གི་འདྲ་བ་བྱས། ཡང་མིན་ན་ནི་ནད་རྟགས་ཅུང་ཟད་ཅིག་མ་གཞི་མེད་པའི་གི་སྒང་ལ་སླེབས་ཀྱི་ཡོད་རེད། ད་འདི་གྲངས་ཀ་འདི་ནི་བརྟན་པོ་ཅིག་གང་ཡང་ཡོད་མ་རེད། འགའ་ཤས་ནད་རྟགས་ཞེ་དྲག་མེད་པའི་སྐབས་ལ་ཨ་ནི་ནད་རྟགས་མེད་པའི་གི་རྣམ་པ་ར་ཅིག་བྱས། ཡང་འགའ་ཤས་ནད་རྟགས་ཏོག་ཙམ་ཡོད་པ་ཡིན་ནའི་ནད་རྟགས་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ང་ལ་ནད་རྟགས་མི་འདུག་བྱས་བྱས་བཤད་མཁན་ཡོང་གི་ཡོད་རེད། དེ་སོང་ཙང་དེ་གྲངས་ཀ་དེ་ནས་མ་བྱས། ཡག་ག་དེ་ལ་ནད་རྟགས་ཕོག་མཁན་མང་པོ་ཅིག་སྡུག་ག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་སྡུག་ག་ཆགས་མཁན་ནང་ལ་ད་ལྟ་ནད་གཞི་དྲག་པོ་འགྲོ་མཁན་གཅིག་དང་ཉེན་ཚབས་ཅན་འགྲོ་མཁན་གཅིག་སྒང་ལ་དབྱེ་གཉིས་ཤིག་ཡོད་རེད། དྲག་པོ་དེ་ངོས་འཛིན་ག་འདྲ་བྱེད་དགོས་རེད་ཟེར་ན། གཟུགས་པོའི་གི་ད་ལྟ་སྲོག་འཛིན་གྱི་རླུང་ཨོག་སི་ཇན་མ་འདང་ནས་ཨ་ནི་འདི་སྤྲད་དགོས་བྱུང་མཁན་དེ་ག་ལ་དྲག་པོ་བྱས། ཨ་ནི་དེ་ནས་ད་དུང་སྡུག་རུ་ཕྱིན་བྱས་སྲོག་འཛིན་གྱི་རླུང་ད་ལྟ་ཨོག་སི་ཇན་འདི་ད་དུང་མང་རུ་སྤྲད། ད་དུང་འགྲིག་གི་མེད་པ་བྱས། ཨ་ནི་འདིའི་སྒང་ལ་ཐལ་བ་སྡུག་རུ་འགྲོ་དུས་ད་ད་ལྟ་ mechanical ventilation རེད་པ། ད་ལྟ་ང་ཚོ་རླུང་འགྲོའི་འཕྲུལ་ཆས་བེད་སྤྱོད་བཏང་དགོས་བྱུང་དུས་ད་ཉེན་ཚབས་ཆེ་བའི་སྒང་བརྩི་གི་ཡོད་རེད། འདིའི་གནས་སྐབས་དེ་སླེབས་པའི་སྐབས་དེ་ལ་ཕལ་ཆེར་30%་50%དེ་འདྲས་ནི་འདས་གྲོངས་འགྲོ་བའི་གི་ཨ་ནི་ཉེན་ཁ་ཆེ་གི་ཡོད་རེད། ད་ད་ལྟ་ཞུས་པ་འདྲ་པོ་རེད། ནད་གཞིའི་ཕོག་སྟངས་འདི་འདྲ་མིན་ཅིག་བྱས། ད་དཀའ་ངལ་ཆེ་བ་ཅིག་ག་རེ་ཡོད་ཟེར་ན། ནད་གཞིའི་གི་ནད་རྟགས་ཐོན་གྱི་ནང་ལ་ཡང་ནད་རྟགས་མ་ཐོན་པའི་ཉི་མ་ཁ་ཤས་ཅིག་གི་སྔོན་ནས་ནད་གཞི་དེ་ཕར་ཚུར་འགོས་ཐུབ་ཀྱི་ཡོད་རེད། ན་ཚ་བཀག་སྡོམ་བྱེད་ཀྱི་དཀའ་ངལ་ཅིག་འོང་དེ་ཆགས་ཀྱི་ཡོད་རེད། ནད་གཞི་ཕར་ཚུར་ཁྱབ་འགྱེད་འགྲོ་ཡས་དེ་ནད་རྟགས་མ་ཐོན་སྔོན་ལ་ཁྱབ་ཐུབ་ཀྱི་ཡོད་རེད་པ། ད་གལ་སྲིད་སོ་སོ་ལ་ནད་རྟགས་ཅིག་ཐོན་ཡིན་པ་ཡིན་ན། དེ་ད་ལྟ་ངོས་འཛིན་བྱས་དེ་ལ་ག་རེ་བྱེད་དགོས་ཟེར་ན། ཉི་མ་ནད་འབུ་སོ་སོ་གཟུགས་པོ་ལ་ཕོག་ནས་ཉི་མ་2ནས་ཉི་མ་14འི་ནང་ལ་ནི་ནད་རྟགས་དེ་ཐོན་གྱི་རེད། ཡིན་ནའི་50%ཉི་མ་5ནས་6གི་བར་ལ་ནི་ནད་རྟགས་དེ་ཐོན་གྱི་ཡོད་རེད། ད་ནད་གཞི་ཁོ་རང་གཞན་པ་ལ་འགོས་ཡས་དེ་ཕལ་ཆེར་ཕལ་ཆེར་ནི་ཉི་མ་10། མང་ན་ཉི་མ་14། དེའི་རྗེས་ལ་ན་ཚ་ཕར་ཚུར་འགོས་ཡས་དེ་ཕལ་ཆེར་ཡོང་གི་མ་རེད་བཤད་ཀྱི་ཡོད་རེད་དེ། ཨ་ནི་སྤྱིར་བཏང་གཟབ་གཟབ་བྱས་ཆེད་དུ་ཨ་ནི་གསུམ་གཟབ་གཟབ་བྱས་བཤད་ཚུལ་རེ་ཡོད་རེད། ད་ལྟ་གཞན་པ་གཅིག་ག་རེ་ཞུ་ཡིན་ཟེར་ན། ནད་གཞི་ཁོ་རང་གི་གལ་སྲིད་སོ་སོ་ལ་ནད་གཞི་ཕོག་ཡོད་པ་བྱས་རེད་པ། ནི་སྡུག་ག་རང་མེད་པ་བྱས། སྡུག་ག་རང་མེད་པ་བྱས། ཨ་ནི་ད་དུང་དྲག་རུ་འགྲོ་གི་ཡོད་པའི་རྣམ་པ་རེ་བ་བརྗོད་པ་བྱས། དེ་ནས་བདུན་ཕྲག་གཅིག་གི་རྗེས་ལ་ཉི་མ་7་8་9་10་ག་རེ་ཡིན་པ་ཡིན་ནའི་འདིའི་སྐབས་ལ་ཏོག་ཙམ་སྡུག་རུ་འགྲོ་གི་འདུག་བསམ་པ་བྱུང་བ་ཡིན་ན། ཨ་ནི་དམིགས་བསལ་གྱི་གཟབ་གཟབ་གནང་དགོས་རེད་ཞུ་ཡ་ཡིན། གང་ལབ་ན་མང་པོ་ཅིག་ད་ལྟ་བདུན་ཕྲག་གཅིག་གི་རྗེས་ལ་ན་ཚ་ཧ་ཅང་གི་སྡུག་རུ་ཆགས་ཡས་ཀྱི་ཉེན་ཁ་ཅིག་ཕོག་གི་འདུག་འདི་སྡུག་ཅག་བཤད་དེ་ཉི་མ་གཅིག་ནང་ལ་ཡོང་སྲིད་པ་རེད། ཆུ་ཚོད་12ནང་ལ་ཡོང་སྲིད་པ་རེད། ཆུ་ཚོད་6ནང་ལ་ཡོང་སྲིད་པ་རེད། དེ་འདྲའི་གི་ཐོལ་རྒྱག་ནད་གཞི་སྡུག་རུ་འགྲོ་གི་འདུག་བསམ་པའི་གི་དེ་འདྲའི་རྟགས་མཚན་བྱུང་བ་ཡིན་ན། སྨན་ཁང་ལ་ལམ་སང་ཐད་ཀར་ཕེབས་དགོས་རེད་ཞུ་ཡས་ཀྱི་ད་གང་ལྟར་བརྡ་འོང་དེ་བཏང་ཡ་ཡིན། ཨ་ནི་ད་རིང་དེ་དེ་འདྲ་ལ་གཞན་ཕྱོགས་བསྡོམས་ཞུ་གི་ཡིན། ཨ་ནི་རྗེས་མ་ང་ཚོ་དེ་ནད་གཞི་ཁོ་རང་གི་ནད་རྟགས་འདྲ་མིན་འདི་གའི་སྐོར་ལ་འབིག་འབིག་ཅིག་ཞུ་ཡས་ཀྱི་འཆར་གཞི་ཡོད། ཨ་ནི་ཐུགས་རྗེ་གནང་།